ངས་མ་འོངས་པ་ལ་ཡང་བོད་དམངས་གཙོའི་གཞུང་འདི་ནང་ལོགས་ཇུས་གཏོགས་བྱེད་ཀྱི་མེད་ཟེར་ནས་ཟེར་དགོས་ཡག་གི་རྒྱུ་མཚན་གཅིག་དེ། ང་ཚོ་དམངས་གཙོ་ཡག་པོ་ཞིག་ཡོང་བ་ལ་ཡང་ངས་དེ་ལས་ཀ་བྱེད་དུས་ཙང་ནས་ཁོ་གསལ་སྟོན་བྱེད་ཀྱི་ཡོད་ཟེར་བ་ཞིག་འདུག་ཨ་ནི་རྒྱ་གར་ནང་ཆ་བཞག་ན་ད་ཕ་ཚ་ལགས་ཀྱིས་ནས་ད་བཀའ་ཤག་ནང་ལ་མི་མང་བ་བཏང་གི་རེད། བཀའ་ཤག་ག་ཚོད་ལྷན་རྒྱས་རེ་ཏོག་རྒྱས་པ་བཏང་གི་རེད། ང་དེ་ཡོད་ཡོད་རེད། ངས་དངོས་གནས་དྲང་གནས་ང་མ་ཤི་བར་དུ་བོད་སྤྱི་པའི་དོན་ལ་ངས་འགན་འཁྱེར་གྱི་རེད། འཁྱེར་གྱི་རེད་དེ་ཡིན་ནའི་ལས་ཀ་ལག་ལེན་སྐྱེལ་མཁན་ཚོའི་ཐོག་ནས་རྒྱལ་བ་རིན་པོ་ཆེ་ཧ་ལམ་མེད་པ་དང་ཁྱད་མེད་པ་ཅིག་གི་འགན་འཁྱེར་ན་ཡག་པོ་འདུག་ངས་ག་ཚོད་རེད། དགོས་མཁོ་ཡོད་ས་དེ་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ནའི་ཁོ་བེད་སྤྱོད་བྱེད་ཆོག་གི་རེད། དེ་མིན་རྩ་བའི་འགན་ཡོངས་རྫོགས་ལ་དེ་ང་རང་ཚོ་བོད་པའི་སྒྲིག་འཛུགས་དང་དཔེར་ན་བཙན་བྱོལ་གཞུང་གི་སྒྲིག་འཛུགས་ཁོ་རའི་ཐོག་ནས་འགན་འཁྱེར་ནས་ཕྱིན་པ་ཡིན་ན། དམངས་གཙོ་ཟེར་ནས་ང་ཚོ་ཁ་ནས་བཤད་བསྡད་ཡག་དེ་དོན་དམ་པའི་ཆ་ནས་ད་དམངས་གཙོ་ཡོང་ཐུབ་ཡག་ཅིག་ཨ་ནི་ཁོ་ཆ་རྐྱེན་ཞིག་འགྲོ་གི་ཡོད་རེད། ངས་ཁ་ནས་དམངས་གཙོ་བཤད་ཀྱི་བཤད་ཀྱི་རེད། ཅིག་ངོ་མ་འགན་དེ་ད་ཅིག་ལས་ཀ་ཚང་མ་དཔེར་ན་ང་མི་གཅིག་ལག་པའི་ནང་ལ་ཉར་བསྡད་པ་བཟོ་འདྲ་བྱས་པ་ཡིན་ན། བོད་པ་ཚོ་ཡིན་ནའི་དགའ་པོ་ཞེ་པོ་བྱེད་ཀྱི་ཡོད་རེད། དེ་དང་དཔེར་ན་ང་རའི་ངོས་ནས་ཆ་བཞག་ན་ཡང་ཁོ་ཅིག་བསམ་པ་ནང་ལ་བྱེད་ཀྱི་རེད་དེ། ཡིན་ན་ཡང་དེ་འདྲ་བྱས་ཡོང་དུས་ཅིག་ག་ལེ་ག་ལེ་ལ་ཡ། རྒྱལ་བ་རིན་པོ་ཆེ་ག་རེ་ཟེར་ན་མ་ཟེར་ནས་མི་ཚེ་བརྒལ་འགྲོ་གི་རེད། ད་ལྟ་ལོ་50་ཡར་བརྒལ་འགྲོ་གི་མ་རེད། ལོ་60 70 80 ཚེ་ག་ཚད་རིང་ན་ཡིན་ཅིག་80 90་ནང་ལ་ད་མི་ཚེ་མཐའ་མ་ཅིག་ཁོ་སླེབས་རྒྱུ་རེད་པ། སླེབས་ཀྱི་མ་འདོད་ནས་སླེབས་རྒྱུ་རེད། དང་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་དགུང་ལོ་80་གི་ཐོག་ལ་ཡང་དགོངས་པ་རྫོགས་པའི་ཚུལ་མཛད་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་དངོས་ཡོད་གནས་ཚུལ་རེད། དེ་གཡོལ་ཡག་ཡོད་མ་རེད། ར་དེ་ཇི་ལྟར་ཡོད་དེ་དངོས་ཡོད་གནས་ཚུལ་ཡོང་ཡག་ཞིག་ང་རང་ཚོ་ཆོས་པ་སྒེར་ཞིག་འཆི་བ་མེད་པ་ཟེར་དེ་ཉིན་རེ་བཞིན་དུ་དྲན་ནས་བསམ་བློ་བཏང་དགོས་པ་ནང་བཞིན་ཅིག་ང་རང་ཚོ་སྤྱི་པའི་དོན་དག་ལ་ཡིན་ན་ཡང་ཉི་མ་ཞིག་རྒྱལ་བ་རིན་པོ་ཆེ་མེད་པའི་ཉི་མ་ཞིག་ཤར་རྒྱུ་ཡིན་པ་100%་ཐག་ཆོད་པ་ཞིག་ཡིན་པ་ཡིན་དུས། དེ་འདྲ་ཞིག་ཡོང་པའི་ཁ་ཐུག་ལ་ད་རྒྱལ་བ་རིན་པོ་ཆེ་ཡོད་མ་རེད། ད་བོད་སྤྱི་པའི་དོན་དག་ལ་བསམ་བློ་བཏང་བསྡད་མ་ཟེར་བ་ཡིན་ན་ལྐུགས་པ་ལ་སྐད་ཆ་དེ། སོ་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 བསླུས་པ། སོ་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 རང་ཤི་བརྒྱབ་པ་གཅིག་པ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོ་མི་རིགས་གཅིག་གི་སྐད་ཆ་བཤད་ཡོད། ང་ཚོ་མི་རིགས་གཅིག་གི་འཐབ་རྩོད་བྱེད་ཀྱི་ཡོད་རེད་མ་གཏོགས་མི་ཐོག་གཅིག་གི་འཐབ་རྩོད་བྱེད་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་རྒྱལ་བ་རིན་པོ་ཆེ་མེད་པ་ཡིན་ན་ཡང་བློ་ཕམ་པོ་ཞེ་དྲག་རེད་དེ། ཡིན་ནའི་བོད་མི་རིགས་དེ་ཧྲག་ཏག་ཅིག་བསྡད་ཐུབ་པ་ཅིག་དགོས་ཀྱི་ཡོད་རེད། དེ་ཡོང་བ་ལ་ཡང་ལོ་མང་པོའི་གོང་ནས་ཁོ་རང་ག་ལེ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 ་ལ་ཡང་རྒྱལ་བ་རིན་པོ་ཆེ་མེད་པ་དང་ཁྱད་མེད་པ་ཅིག་གང་ལྟར་འགན་འཁྱེར་མཁན་གྱི་འདུག་པ་ལམ་ཅིག་སྦྱངས་ནས་ཁོ་འགྲོ་སྟངས་ཅིག་ཆགས་ཐུབ་ན། རྒྱལ་བ་རིན་པོ་ཆེ་ཡོད་ཡོད་པ་དུ་དཔེ་དེ་ག་ཚད་ཡོང་ལ་ངས་བྱེད་རེད། རྒྱལ་བ་རིན་པོ་ཆེ་མེད་པའི་ཉིན་མོ་དེ་ཁོ་དུ་ཧྲག་ཏུ་ཆགས་ཚར། ཉམས་མྱོང་བསགས་ཚར། གོམས་གཤིས་འཇགས་ཚར། ས་དེ་འདྲའི་གི་གནས་ཚུལ་གྱི་ཆ་ནས་མ་འོངས་པའི་བོད་ཀྱི་གནས་ཚུལ་ཕར་བཞག་ད་ལྟ་འདྲ་བའི་གནས་སྐབས་ཡིན་ན་ཡང་ཅིག་ད་གང་ལྟར་ཅིག་བཀའ་ཤག་ཨ་ནི་ཅིག་འབྲེལ་ཡོད་ལས་ཁུངས་ཚོ་མང་ཙམ་བྱེད་དགོས་ཟེར། ང་ཤེས་མཁན་མི་འདུག་ལ་ད་བཞག་ཡོང་མི་འདུག་ག་ཟེར་ནས་ངས་མི་དེ་བཤད་དེ། འོ་དེ་བཤད་པ་ཡིན་དེ་རེད། ས་ད་མ་འོངས་པ་ལ་བོད་ཅིག་ད་ལྟ་དེ་གྲོས་ཞིག་ངས་བཏོན་བཞག་པ་འདི་ནང་ཆ་བཞག་ནས་རྒྱུ་མཚན་གཅིག་དེ་ག་ཡང་རང་ལུགས་ཡིན་ཟེར་བ་དེ་རྒྱ་མིས་ཚུར་ད་ཁ་མདོག་བྱེད་ཀྱི་ཡོད་དུས་ཙང་ནས་དེ་ལ་ཡང་ལན་དོན་དམ་པའི་ལན་ཞིག་རྒྱབ་དགོས་བྱུང་ན་ཁ་ནས་ཚིག་བརྒྱ་བཤད་སྟོང་བཤད་འདི་བཤད་རྒྱབ་དགོས་མ་རེད། ང་ད་ག་དེ་རྩོད་ཡག་རྩ་བ་ཉིད་ནས་མེད་ཅེས་ད་ཁ་སང་ཡང་ད་བཀའ་ཤག་ནས་ད་དེབ་ཆུང་ཞིག་ཡང་ད་བཀྲམ་བཞག་པ་ཁོ་རང་ལ་གསལ་པོ་བཀོད་ཡོད་རེད། དེ་སྔ་ཕན་ཆད་ལ་ཡིན་ནའི་རྒྱལ་བ་རིན་པོ་ཆེ་སྒེར་གྱི་དོན་དག་ཚིག་གཅིག་རྩོད་ཤེས་པ་མེད། མ་འོངས་པ་ལ་ཡིན་ན་ཡང་རྩ་བ་ཉིད་ནས་རྩོད་ཡག་མེད་ཟེར་འདུག་ཐག་བཅད་ནས་ལབ་ཡོད་རེད། ད་རྗེས་མ་རྗེས་མ་བསམ་བློ་ཡིན་ན་དེ་དུས་དུས་ནས་ཁོ་གང་ཞིག་འདི་བཤད་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དགོས་པ་གཅིག་རྒྱ་མིའི་ངོས་ནས་ཆ་བཞག་ནས་རྣམ་འགྱུར་འདི་བཤད་པ་ཡིན་དུས་ཙང་ནས་ཕར་ལན་འདི་རྒྱབ་པ་འཛམ་བུ་གླིང་མི་མང་གི་ཐོག་ནས་ཡིན་ན་ཡང་ཡིད་ཆེས་ཐུབ་རེད་བ། རྒྱལ་བ་རིན་པོ་ཆེ་སྒེར་གྱི་ཁེ་ཕན་གྱི་དོན་དག་འགྲིག་མེད་པ་དེ་གནས་ཚུལ་ཞིག་མཐོང་གི་རེད། ཨ་ནི་གཙོ་ཆེ་གཅིག་ཆ་རྐྱེན་གཅིག་འདི་ད་ལྟ་ངས་ལབ་ཡག་གི་དམངས་གཙོ་དངོས་གནས་དྲང་གནས་ཤིག་ཡོང་ཡག་ལ་ལ་ཡ་ད་རྒྱལ་བ་རིན་པོ་ཆེ་གིས་ཐེ་གཏོགས་བྱེད་ཡག་དེ་མང་ཉུང་ཙམ་བྱས་ན་ཡག་པོ་རེད་བསམ། ང་ཚང་འདི་ཁོ་གོ་རེད། ཡང་ཕྱོགས་གཅིག་ནས་ང་རང་སྒེར་གྱི་ངོས་ནས་ཆ་བཞག་པ་ཡིན་ན་ང་ད་བཅོམ་ལྡན་འདས་ཀྱི་རྗེས་འབྲང་དེ་དང་བཅོམ་ལྡན་འདས་ཀྱི་ད་གཞུག་གུར་ཡར་འགྲོ་བསྡད་མཁན་ཅིག་གིས་ང་ཚོ་ནང་པའི་དགེ་སློང་ཅིག་རེད། ད་དགེ་སློང་དེའི་ངོས་ནས་སྦྱང་བ་དེ་ག་རེ་སྦྱང་བ་རེད་ཟེར་ན་ཆོས་སྦྱང་བ་རེད། ཉམས་ལེན་ཆོས་བྱེད་པ་རེད། སྦྱང་ཡག་ཆོས་སྦྱང་བ་རེད། ཆབ་སྲིད་ཀྱི་གནས་ཚུལ་དག་ནི་སྦྱང་མ་བ་རེད། ཉམས་མྱོང་ཕྲན་བུ་བསགས་ད་སྐྱིད་སྡུག་མཉམ་པའི་ཐོག་ནས་ཉམས་མྱོང་ཕྲན་བུ་བསགས་ཡོང་བ་མ་གཏོགས་དེ་ལས་ལྷག་པའི་ངས་དེ་ཅིག་རྒྱལ་སྤྱིའི་ཁྲིམས་འགྲོ་སྟངས་ཕར་བཞག་ནས་སྤྱིར་བཏང་གི་དཔེར་ན་ཅིག་ཆབ་སྲིད་འགྲོ་སྟངས་ཅིག་ངས་ཤེས་ཀྱི་མ་རེད། དུས་ཚོད་ཀྱི་གནས་སྟངས་ཤིག་སླེབས་ཡོད་རེད། འགན་ཆེན་པོ་ཞིག་སླེབས་ཡོད་རེད། དེ་འདྲ་སོང་བ་ཡིན་དུས་ཙང་ནས་ད་སོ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 འི་ལྷག་བསམ་དེ་ཡོད་རེད། ཅིག་ག་ཚོད་ཐུབ་ཐུབ་ཀྱིས་ཕན་ཐོགས་བྱེད་ཡག་དེ་བྱས། རྩ་བ་གཅིག་ཁོ་རང་རིམ་པས་རིམ་པས་ད་སྦྱོང་བརྡར་ཡོད་བསྡད་པའི་མི་མང་ཅིག་སླེབས་ཐུབ་ན་ཡག་པོ་རེད་ཟེར། ད་ང་ཚོ་འདི་དྲན་གྱི་ཡོད། ང་རང་མ་རེད་སྦྱངས་བྱས། ང་རང་ཚོད་ཐིག་ཡ་ལས་ཀ་འདི་ནང་ལོགས་ལ་ག་ཚོད་ཐུབ་ཐུབ་ཅིག་ཤུགས་ཆེ་ཙམ་བྱས། འདུག་སེ་འགྲོ་ཐུབ་ན། ང་ཡག་པོ་རེད་བསམ། ང་འདི་དྲན་གྱི་ཡོད་རེད། ད་འདི་འདྲ་དྲན་པ་ཡིན་ཙང་དྲན་པ་ནང་བཞིན་བཤད་ཡག་གི་དུས་ཚོད་རན་པོ་རེད་མཐོང་བྱས་ནས་བཤད། སྣང་བ་འདི་འདྲ་མང་པོ་ཁྱེད་རང་ཚོར་རག་རེད་དེ། བཤད་དགོས་པ། ད་ལྟ་ག་ད་བོད་སྤྱི་པའི་དོན་དག་ལ་ང་ཚོ་ཚང་མ་ལོག་གི་ད་ད་ཕྱར་བ་གྲུ་འདེགས་བྱས་ནས་བོད་སྤྱི་པའི་དོན་དག་སྒྲུབ་ཡག་ནི་བོད་སྤྱི་པའི་དོན་དག་བོད་སྤྱི་པའི་དོན་དག་སྒྲུབ་ཟེར་ཡག་དེ་སྐུ་ངོ་ཨུ་ཚུགས་བྱས་ནས་སྐྱ་བ་རྒྱབ་པ་གཅིག་པོ་གིས་ཡོང་གི་ཡོད་མ་རེད། དུས་རྒྱུན་གསུང་བཤད་དེ་ཡིན་པ་ཡོད། དེ་རིང་ཁ་སང་ད་འགྱུར་བ་གསུམ་ཟེར་ཡག་ཅིག་སླེབས་ཀྱི་འདུག་བ། བོད་ཡུལ་རྒྱ་ཡུལ་ལ་བསྒྱུར་ཡག་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་དེ་རྨོངས་དད་ཅན་གྱི་ཆོས་ཤིག་ལ་ཆོས་ལུགས་ཤིག་ལ་བསྒྱུར་ཡག་བོད་མི་དེ་ཤེས་རྨོངས་ཅན་ཞིག་ལ་བསྒྱུར་ཡག་ཅིག་གི་བཟོ་ལྟ་འདུག་ག་ཟེར་ནས་ཅིག་བཤད་རྒྱུ་བྱུང་། དེའི་ཉེན་ཁ་དང་པོ་བསྡད་ཡོད་རེད། ས་དེ་རིང་ཡིན་པ་ཡིན་དུས་ཙང་ནས་ད་ང་ཚོ་ཕུགས་རྒྱང་རིང་པོའི་ང་ཚོ་དངོས་གནས་དྲང་གནས་ཀྱི་ཐོབ་ཐང་དང་ཅིག་ག་ཚོད་རེད་ཅིག་རབ་ཏུ་འགྲོ་བྱུང་ན། ཡང་ཚང་མ་ལ་བ་རྒྱ་གཅིག་ཡོད་པ་རེད། བོད་མི་སྤྱི་བོ་གནམ་ལ་ཡོངས་རྫོགས་ལ་འདོད་པ་དང་འཛིན་ཡོད་རེད། ཐོབ་ཐང་ཡོད་རེད། ཡིན་ན་ཡང་ད་ཁོ་ད་ངས་ཡང་སྒྲུབ་ཚུལ་ཞིག་གི་བསམ་བློ་ཞིག་མ་བཏང་ན་འདི་ངས་བྱ་ས་དེ་རིང་ཡིན་པ་ཡིན་དུས་ད་བསམ་ཚུལ་འདུག་སེ་རེད། ད་ནང་མ་བས་བཀྲ་ཤིས་བདེ་ལེགས། ཨེ་ནི་ཨང་ད་ཁ་སའི་ཁྱེད་རང་ད་ཁྱེད་རང་ཚོ་ག་རེ་མི་མང་འཐུས་མི་རེད། འཐུས་མི་བྱས་ནས་གོ་བསྡུར་བྱས་བྱས་ཡག་པོ་བྱུང་འདུག་ད། ད་དུས་ཚོད་ཞེ་པོ་ད་ཡོད་མ་རེད། ད་དོ་དགོང་ཡང་གཞོན་ནུ་བྱས་ནས་ཁྱེད་རང་ཚོ་ཐུག་ཡག་རེད། སྦྱང་བཤད་ཡག་པོ་དང་གོ་བསྡུར་ཡག་པོ་བྱས། དེ་གི་ལོ་རེ་རེ་ལབ་པ་ནང་བཞིན་རེད། ནང་ས་དེ་ཟླ་བ་གཅིག་ནང་ཐག་བཅད་པའི་གནས་ཚུལ་མ་རེད། ཁོ་ལོ་ནས་ལོར་བྱས་ནས་བཟོ་ལྟ་ཆགས་ཀྱིན་ཆགས་ཀྱིན་བསམ་བློ་བཏང་ཡག་རེད། གཙོ་ཆེ་ཤོས་ནི་རྒྱ་མིས་ག་རེ་བྱེད་དགོས་པ། ད་རྒྱལ་བ་རིན་པོ་ཆེ་ངོས་ནས་ཅིག་བསམ་བློ་གཏོང་རྒྱུ་མེད་ན་མ་གཏོགས་ཡོད་ཚད་ཞིག་བཏང་མ་རེད། བོད་པའི་ཚབ་ལ་སོང་བྱས་བྱས་ད་ཚབ་བཟང་རེད། འདི་དོན་གྱི་བདག་པོ་ནི་བོད་རྒྱ་ཆེ་མི་མང་ངས་ནམ་རྒྱུན་རྟག་པར་བཤད་བསྡད་རེད། ཡིན་ན་ཡང་དེ་དང་འབྲེལ་བ་ཡོད་པའི་ཆ་ནས་ད་རྒྱལ་བ་རིན་པོ་ཆེ་གིས་ད་ལྟ་ཡང་ཅིག་ག་ཚོད་རེད། བོད་པ་མཛུབ་བཙུགས་ས་ཅིག་ད་མིང་ཡོད་པའི་ཐོག་ནས་ད་ང་ཚོས་འདི་བཤད། ད་ད་ཆ་རྒྱ་མིས་ག་རེ་བྱེད་དགོས། ད་ང་ཚོ་རྒྱ་མིར་བལྟ་དགོས། ངའི་ངོས་ནས་ཆ་བཞག་ན། ད་རིམ་པ་གཉིས་པ་ག་ཚོད་ཅིག་བྱེད་དགོས་པ་ག་རེ་བྱེད་དགོས་པ་དེ་རྒྱ་མིར་བལྟས་བྱས་བྱེད་ཡག་མ་གཏོགས་ང་ཚོ་བསམ་ད་མེད་དེ་སོང་ཞིག་བྱས་ཙང་མི་མང་གི་བསམ་ཚུལ་སྟོན་ཡག་ཆ་བཞག་ནས་རྒྱ་མིའི་བྱེད་ཕྱོགས་ལ་ཡང་རེ་བསམ་བཏང་དགོས་ཞིག་རེད་བ། བྱས་ཙང་ཡིན་དེ་ཚོའི་ཐུགས་རྗེ་ཆེ།